ཡ་དེ་ན་ཆེ་དེ་རིང་འདི་ཁ་རྩང་ཆེ་དེ་ད་མཉམ་འདུས་ཀྱི་དབྱངས་ཟེར་ནོ་ར་མཉམ་འདུས་ཀྱི་གསལ་བྱེད་ཟེར་ནོ་འདི་གཉིས་ཀ་བཤད་ཚུལ། དེ་ནས་མཉམ་འདུས་ཀྱི་དབྱངས་ཟེར་ནོ་བཤད་ཚར་སོང་། ད་མཉམ་འདུས་ཀྱི་གསལ་བྱེད་ཟེར་ནོ་འདི་ར་ཁ་རྩང་ཆེ་ཚིག་ཟིག་བཤད་བཏང་ནི། ད་ཆེ་འདིའི་ནང་ན་འདི་དཔེར་བརྗོད་ཁ་རྩང་བཞག་ནོ་འདི། ད་ས་པ་བཏགས་སྤ་ར་བཏགས་སྤྲ་ཁ་ན་སྤྲིན་ལྟ་བུར། ས་པ་བཏགས་སྤ་ར་བཏགས་སྤྲ་ལ་བཞག་སྤྲེལ་ཟེར་ནོ་འདི། ཨ་ཆོ་དཀར་མཛེས་གི་ཡིན་གྱི་ན་豆腐ཟེར་ནོ། རྒྱ་སྐད་གི་豆腐ཟེར་གོ། ད་འདི་དོ་ཡི་ཟེར་ནོ་མ་གཏོགས་འདི་豆腐ཟེར་ཁ་ཚང་བྲིས་ནོ། ཨ་ཅི་རྟེའུ་ཟེར་གོ། ར་ཏ་བཏགས་རྟ་ན་རོ་རྟེ་འ་ཞབས་ཀྱུ་རྟེའུ་ཟེར་ནོ། དེ་གི་བོད་སྐད་གི་ནང་ན། ད་འདི་ར་ཡིན་གྱི་ན་ད་ཕྲད་ལས་ཀློག་གོ་གི་མོ། འདི་སྤུ་རིན་ཟེར་འདི་ཁ་ཕྲད་དེ་ཀློག་གོ་གི། འདི་ད་ས་མགོ་མིང་གཞི་ར་བཏགས་ཚང་མ་གི་སྒྲ་གདངས་ཀློག་ཞིམ་པར་ཀློག་གོ་ཡོད་གི། ད་ཁ་རྩང་གི་ཡུལ་ཤུལ་གི་སྐད་ཆ་ནང་ན་འདི་ས་པ་བཏགས་སྤ་ར་བཏགས་སྤྲ་ཁ་སྤྲི་ན་བཞག་སྤྲིན་ན་ཡིན་ན་སྤུ་རིན་ཟེར་གི་མེད་གི། ཁོའི་སྐད་ཆ་གི་སྤུན་ཟེར་གོ། སྤུན། སྤུན། འདི་གཉིས་ཁྱད་པར་ཡོད་གི། ད་དུ་ཟེར་གོ་ནོ་འདི་སྐད་ཆ་འདི་ས་ཆ་གང་ན་ཡོད་གི་ཟེར་ན་ཅི་ཁམས་སྐད་གི་ཅི་ན་ཡོད། ས་ཆ་ཁམས་གི་གོ། སྐད་ཆ་གི་ཁྱད་ཆོས་གང་ང་གཏོགས་གི་ཟེར་ན་ཨ་ཆོ་ཨ་མདོ་བའི་སྐད། འབྲོག་སྐད་གི་ཁྱད་ཆོས་ཡིན་ད་ཟེར་གོ་ནི་རེད། འདི་ཁུ་གི་གནས་སྟངས་འདྲ་མོ་འདི་མོ་ཟིག་བྱུང་། ད་རྒྱལ་རོང་གི་ནང་ན་ར་ཕྲད་ལས་ཀློག་གོ་ནོ་འདི་ཅི་ད་འདི་ནི། འདི་རྒྱལ་རོང་སྐད་ཆ་འདི་ས་བ་བཏགས་སྦ་ཡ་བཏགས་སྦྱ་ང་བཞག་སྦྱང་། འདི་ལྟ་བུ་མཚོན་རྒྱུ་ན། སྦྱང་། ད་འདི་ཟ་ར་ར། འདི་ཟ་ར་མོ་ར། འདི་ཟ་ར། འདི་སྦ་ར། འདི་སྦ་ཟེར་ཅི་སྦ་ཟེར། འདི་ཡ་ར་ར། ཨ་ར། ང་ར་འདི། ད་སྦྱང་ར། འོ་ད་སྦྱང་། ད་ཅི་རྒྱལ་རོང་གི་སྐད་ཆ་ཤེས་ནི་ཟིག་སློབ་མ་ཞིག་ཡོད་ཀྱི་ན། ཁི་ག་ཡིན་གྱི་ན་སྦྱང་ཟེར་ནོ། སྦྱང་བ་ཞེས་པ་འདི་སྦྱང་བ་ཞེས་པ་འདི་ཡིན་ན་སྦྱང་། སྦྱང་། ད་ཟ་སྦ་ཡ་ཡང་། ད་འདིའི་ནང་གི་ཁུ་འདི་ཨ་ཅི་མཉམ་འདུས་ཀྱི་གསལ་བྱེད་ཟེར་ནོ་ཁྱད་ཆོས་སྒྲ་ཚིགས་གཅིག་ཡིན་པ། ནང་ན་ད་གསལ་བྱེད་འགའ། གསལ་བྱེད་དུ་མ་ཡིན་གྱི་ན་མཉམ་དུ་ཡོད་ནོ། འདི་མོ་གི་ཁྱད་ཆོས་ད་མཉམ་འདུས་ཀྱི་གསལ་བྱེད། ད་ཁ་ཡིག་གི་གསལ་བྱེད་བརྩེགས་མ་ར་ཟེར་གོ། བརྩེགས་མ་ར་ཟེར་གོ། གསལ་བྱེད་བརྩེགས་མ། དབྱངས་བརྩེགས་མ། གསལ་བྱེད་བརྩེགས་མ། ཡང་ཨ་ཅི་དཔེ་ཆ་འདི་ཐོག་ན་མཉམ་འདུས་ཟེར། མཉམ་འདུས་ཀྱི་དབྱངས། མཉམ་འདུས་ཀྱི་གསལ་བྱེད། ད་མཉམ་འདུས་ཀྱི་གསལ་བྱེད་ཡིན་ན་འདི། འདི་ཚང་མ་སྒྲ་ཚིགས་གཅིག་རེད་མོ། སྤྲིན་ད་སྒྲ་ཚིགས་གཅིག་ཡིན་པ་མ་ཟད། ས་པ་ར་འདི་མཉམ་དུ་ཡོད་ནོ་འདི། སྤུ་རི་ཟེར་འདི། ད་འདི་ཡིན་གྱི་ན་མཉམ་འདུས་ཀྱི་གསལ་བྱེད་རེད་ཟེར། ད་གསལ་བྱེད་བརྩེགས་མ་རེད་ཟེར། ད་སྤུ་རི་ཟེར་ནོ་འདི་ས་པ་ར་འདི་ཆོ་མཉམ་ཡོད་པ། དེ་ནས་མ་སྦ་ར་མཉམ་ཡོད་པ་འདི་གསལ་བྱེད་ཀྱི་ཡི་གེ་གསུམ་གསུམ་གསུམ་ཡོད། འོ་རྒྱལ་རོང་སྐད་ནང་ན་གསུམ་གོ་ནི། གསལ་བྱེད་ཀྱི་ཡི་གེ་གཅིག་གཉིས་གསུམ། ད་སྦྱང་ལྟ་བུ་ད་ཟ་སྦ་ཡ་འདི་ལྟ་བུ་ཡོད། ད་དེའི་ནང་ནས་སྤུ་རི་ལྟ་བུ། འབུ་རི་ལྟ་བུ། འཕུར་ལྟ་བུ། ད་འདི་ཆོ་ད་ཅི་ད་མཉམ་འདུས་ཀྱི་གསལ་བྱེད། ད་དེ་མོ་བྱེད་དགོས། ད་དེའི་ཞོར་ར་ཅི་རྒྱལ་རོང་སྐད་ཆ་འདི་མིང་མགོ་བཟོ་གི་འདི། འདི་ཀ་ར་ཟེར། འོ་ཀ་རེད་འདི། ད་ཁི་ག་སྦྱང་ལ་ཆི་ན་ཨ་ཆོ་བ་སྦྱང་། ད་ང་ཆོ་ཨ་མདོ་སྐད་གི་ཡིན་ན་སྦྱང་བ་དེ་ཟེར་མོ། སློབ་སྦྱོང་། ད་སྦྱང་བ་ཟིག་བྱས་ནས་སྦྱང་དགོས། སྦྱང་རྒྱུ་ཡིན། སྦྱང་དགོས། ད་སྦྱང་ཟེར་མ་གཏོགས་ང་ཚོ་ན་ཀ་སྦྱང་ཟེར། ཀ་ཟེར་ནོ་འདི་མེད་གི་འདི། རྒྱལ་རོང་སྐད་གི་ཁྱད་ཆོས་འདི་ཚོ་ང་ཚོ་ན་ཀ་ཟེར་འདི་མོ་ཟེར། བྱ་ཚིག་ཚང་མ་ལ་དོན་ཚིག་བྱ་ཚིག་ང་ཚོ་ན་ཚང་མ་ཀ་ཀ་ཀ་ཟེར། ཀ་འདི་ཆི་ཟིག་ཡིན་ན། འདི་དེང་སང་སྐད་བརྡ་རིག་པ་ཧ་ནི་གི་ཞིབ་འཇུག་གོ། ཀ་འདི་ད་གཅིག་གི་མྱིང་གི་ཨ་ཞང་ཟེར་གོ་ནོ། ཨ་ཁུ་ཟེར་གོ་ནོ། འདི་སྔོན་ཆད་གི་འུ་ཆོ་བརྡ་རྙིང་ནང་ན་ཨ་དེ་མེད་གི་ཟེར་གོ། ཞང་བོ། ཁུ་བོ། ཨ་ཕ་ཡིན་གྱི་ན་ར་ཨ་ཟེར་གི་མེད་གི་སོང་། ཕ། མ། ད་ཨོ་ཡ། ད་དེང་སང་གི་ཁ་སྐད་གི་ནང་ན་སྔོན་དུ་ཨ་ཡོད་གི་ཟེར། ད་ཨ་ཕ། གཅིག་གི་ན་ར་ཨ་མ། ཨ་ཞང་། ཨ་ནེ། ཨ་ཡེ། ད་ཨ་འདི་ཡིན་གྱི་ན་རྫ་གི་བྱུང་། དེ་བཞིན་དུ་ད་འདི་ཀ་ལྟ་བུ་འདི་མཚོན་གྱི་ན་འདི། ཀ་འདི་ར་བྱུང་གི་ཡིན་གྱི་ན་སྔོན་ཆད་བོད་ཀྱི་སྐད་ཆ་ངོ་མ་ངོ་མ་ནང་ན་དུས་རབས་4པ་དུས་རབས་3པ་བོད་སྐད་ཀྱི་ནང་ན་བྱ་ཚིག་གི་ངང་ཚུལ་ན་ད་རུང་ཀ་ཞེས་པ་འདི་མི་ཤེས་ཡོད་དམ་མེད། ད་རྒྱལ་རོང་ནང་ན་ཡོད་འདི་སྦྱང་ཟེར་འདི། འདི་བརྡ་རྙིང་ཡིན་པ་ཁོ་ཐག་རེད་མོ། སྦྱང་འདི་ན། ཁུ་གི་ཡུལ་སྐད་འདི་ན་ད་རུང་ང་ཚོ་ན་དང་ཀ་སྦྱང་ན་ཀ་འདི་ཆི་ཟིག་ཡིན། ད་འདི་ཞིག་གི་དེང་སང་ཞིབ་འཇུག་གི་ཤུགས་སོང་ར་ཞིབ་འཇུག་ཞིག་ར། ཀ་སྦྱང་དེ་ན་དུ་ན་ཟེར། རྒྱལ་རོང་སྐད་གི་ད། འདི་མིང་ཚིག་མིང་ཚིག་ཚོ་ན་ད་ཟེར། ངས་ཤེས་དུ་མིག་དུ་ཁ། དུ་ལག་དུ་ན། ང་ཚོ་ན་དུ་ཟེར། ཨ་ཆོ་བོད་སྐད་ན་དུ་མེད་གི་མོ། ཁ་མིག་སྣ་འདི་མེད་གི། འདི་ཆི་ཟིག་ཡིན་ན་འདི་ཞེས་འདི་ཤོར་ར་ཆེ། དེས་ན་ད་ཅི་ཡིན་གྱི་ན་སྒྲ་ཚིག་གི་ནང་གི་མཉམ་འདུས་ཀྱི་གསལ་བྱེད་ཟེར་གོ་ནོ། མཉམ་འདུས་ཀྱི་དབྱངས་ཀྱི་ཁྱད་ཆོས་འདི་ཅི་བཤད་ཚར་སོང་། ད་འདི་ལས་ འདིའི་ནང་ན་ད་འོན་ཅི་ན་ད་སྲིན་མོ་ཟེར་ཡོན་མོ་ཟེར་རྒྱུ་ང་རོ་ཟེར་འདི་མོ་ཟེར་ཆི་ངོ་སྤྲོད་ཟེར་ཡི་གོ་ག། སྒྲ་ཚིག་བཤད་པའི་སྐབས་སུ། ད་འདི་ཆི་ཟིག་རེད་ཟེར་ན་སྲིན་མོ་ཡོན་མོ་ཟེར་གོ་ནོ་འདི་ཨ་ཆི་ཞིག་གི་ད་རྒྱ་སྐད་ཀྱི་ཚུར་གཡར་ཚིག་ར། ད་ཅི་སློབ་གྲོགས་ཚང་མ་གི་ད་ར་ཞིག་གི། ད་འདི་ལྟ་བུར་ངས་འདི་ར་ཅིག་ནང་གི་ད་ནང་དོན་ནི་འདི་འདྲ་མོ་ད་ཡོང་གི་ཞིག་ད་རྒྱ་ཡིག་ར་ཚད་ཟེར་ལང་། དེས་ན་ད་སྲིན་མོ་ཡོན་མོ་ཟེར་གོ་ནོ་འདི་སྒྲ་ང་རོ་ཟེར་གོ་ནོ་འདི་སྐད་བརྡ་རིག་པ་སྤྱི་བཤད་འདི་གཞུང་གི་ནུབ་ཕྱོགས་ཀྱི་སྐད་བརྡ་རིག་པ་གཞུང་ལུགས་བོད་སྐད་ལ་བོད་ཡིག་རྒྱ་ཡིག་ག་བསྒྱུར་དེ་ནས་རྒྱ་ཡིག་བོད་ཡིག་ག་བསྒྱུར་ནས་ད་གཞུང་གི་ནང་ན་སྲིན་མོ་ཡོན་མོ་སྒྲ་ང་རོ་ཟེར་གོ་ནོ་འདི་མོ་བཤད་ཚུལ་མེད་གི། ད་འདི་རྒྱ་ཨ་ཅོ་ཀྲུང་གོ་རང་རྒྱལ་གྱི་རྒྱ་ནག་གི་འདི་ན་སྐད་བརྡ་རིག་པ་སྨྲ་བ་རྣམས་ཀྱིས་འདི་ན་ཁུ་གི་རྒྱ་ནག་གི་སྐད་བརྡ་རིག་པ་ནང་ན་ཡོད་ནོ་གི་བརྡ་ཆད་ཏག་ཏག་རེད་ད། འདི་ལྟ་ན་བཞག་ད་སྲིན་མོ་དང་ཡོན་མོ་སྒྲ་ང་རོ་ད་ཚང་མ་ཞིག་གི། རྒྱ་བོད་སྐད་ཁུངས་ཀྱི་ཟེར་འདི་རྒྱ་བོད་སྐད་ཁུངས་ཀྱི་སྐད་ཆ་ལྟར་རང་རྒྱལ་ལ་སྲོལ་རྒྱུན་གྱི་དབྱེ་ཞིབ་བྱེད་ཐབས་ཤིག་ཡོད་ཟེར། ད་རང་རྒྱལ་ལ་སྲོལ་རྒྱུན་གྱི་དབྱེ་ཞིབ་བྱེད་ཐབས་ཤིག་ཡོད་ཟེར་གོ་ནོ་འདི་རྒྱ་ནག་ད་རྒྱ་མི་ར་རྒྱ་མི་ཁུར་གི་སྐད་ཆ་ལ་ཞིབ་འཇུག་བྱེད་པའི་གཞུང་ཟིག་ཡོད་གི། དེའི་ནང་ནས་ཡིན་གྱི་ན་ད་ཞིབ་འཇུག་བྱེད་ཐབས་ཟིན། དེ་ན་ད་ཁི་ཅི་ཕྱིར་ན་སྒྲ་ཚིག་གཅིག་ལ་ཡིན་ན་སྒྲ་ཚིག་གཅིག་ངོ་ད་ཚེག་བར་གཅིག་ཡིག་འབྲུ་གཅིག་ལ་ད་འདི་ཁ་ཡིག་དང་འདི་སྲིན་མོ་གི་ཆ་ཟིག་ཡོན་མོ་གི་ཆ་ཟིག་སྒྲ་ང་རོ་གི་ཆ་འདི་གསུམ་ཡོད། སྒྲ་ཚིག་གཅིག་ག་ཕྱོགས་གསུམ་ནས་ཞིབ་འཇུག་སྲིན་མོ་གི་ཁྱད་ཆོས་ཆི་མོ་ཟིག་ཡོན་མོ་གི་ཁྱད་ཆོས་ཆི་མོ་ཟིག་སྒྲ་ང་རོ་གི་ཁྱད་ཆོས་ཆི་མོ་ཟིག་འདི་ཆོ་གསུམ་པོ་གི་ད་སྒྲ་ཚིག་གཅིག་བྲིས་ཡོད་ནི་དེ་མོ་ཟིག་ཞིག་ལྟ་གི་ཡོད་གི། ན་ད་སྲིན་མོ་ཟེར་གོ་ནོ་ཆི་མོ་ཟིག་རེད་ཟེར་ན་ད་ཨ་ཆི་འདྲ་བཤད་གོ་འདི་སྒྲ་ཚིག་གི་མགོ་མའི་གསལ་བྱེད་ཡིན་ཟེར། ད་སྒྲ་ཚིག་ནང་ན་ཡིན་གྱི་ན་མགོ་ན་བོ་ནོ་དེ་ཡིན་གྱི་ན་ད་སྲིན་མོ་ཟེར་གོ། ད་སྲིན་མོ་ཟེར་གོ་ནོ་འདི་དེར་སེང་ཨ་ཆི་ངས་འདི་ཁ་བལྟས་སོང་ན་ཨ་ཆི་མིང་གཞི་འདི་ཁ་འདྲ་ཟེར། ཨ་ཆི་སོང་ཨ་ཆི་མིང་གཞི་ཟེར་གོ་ནོ་འདི། ཨ་ཆི་བོད་ཀྱི་བརྡ་སྤྲོད་ན་ཅི་ཞིག་ལ་མིང་གཞི་ཟེར་ཟེར་གོ། མིང་གཞི་འདི་ངོས་འཛིན་འདི་གི། ད་བ་ས་ག་བཏགས་སྒ་བཏགས་སྒྲ་གི་སྒྲ་ག་ས་བཞག་སྒྲིག་གི་ནང་མིང་གཞི་གང་རེད་ཟེར་ན་གང་རེད། ག་རེད་ནོ་ག་ར་བཏགས་གྲ་རེད། ག་ར་ཟེར་ཨ་ར། ཨོ་ད་འདི་སོང་སློབ་གྲོགས་ཚང་མ་ཡིན་ན་ག་ཡིན་པ་དེ་གི་གྲུབ་མཐའ་གི་ཤེས། གཞུང་གི་ཡིན་ན་མཁས་པ་ཁ་ཅིག་གི་ག་ར་འཇོག་ནི་ཡ་ཡོད་གི། མཁས་པ་ཁ་ཅིག་གི་ད་མང་ཆེ་བ་ག་རེད། དེ་མིང་གཞི་ག་ཡིན། ད་དེ་ནང་གི་མིང་གཞི་ག་ཟེར་ནོ་བ་ས་ག་བཏགས་སྒ་བཏགས་སྒྲ་ནང་གི་སྒྲིག་ར་ར་མ་ཟེར་ཟིག་ག་འཇོག་དགོས་དོན་གཙོ་བོ་གང་ཐུག་གི་ཟེར་ན་སྒྲིག་ཟེར་ནོ་འདིའི་ནང་གི་སྒྲ་གཙོ་བོ་དེ་གང་ན་ཡོང་དགོས་གི་ཟེར་ན་ག་གི་སྟེང་ན་ཡོང་གི་ར། ཨོ་ལེ། ག་སྒྲིག་ཟེར་གོ་ནོ་འདི་སྔོན་འཇུག་གི་ཡི་གེ་ཡོད་གི། མགོ་ཅན་ཡོད་གི། རབ་བཏགས་ཡོད་གི། རྗེས་འཇུག་སྔོན་འཇུག་ཡོད་གི། འདི་མོ་ནང་ནས་ཨ་རྟག་གི་སྒྲ་གི་གཙོ་བོ་གང་ནང་ན་ཡོང་གི་ཟེར་ན་ག་དེའི་སྟེང་ན་ཡོང་། དེ་གི་ད་སྒྲ་འབྱུང་སའི་ཁུངས་ལྟ་བུ་ཡིན་པས་ན་དེ་ན་མིང་གཞི་ཟེར་ནས་ད་དེ་ཁ་བཏགས་དང་ཁ་འདྲ་མ་ཟིག་རེད། སྤྱི་བོ་གི་མཁས་པ་གི་འོ་མཁས་པ་རྣམས་ཀྱིས། དེས་ན་ད་འདི་ཁ་བལྟས་ཕྱིན་ན་སྲིན་མོ་ཟེར་གོ་ནོ་འདི་ཡིན་གྱི་ན་མིང་གཞི་ཞེས་པ་འདི་ཅིག་ཐོ་ཐུག་ནས་འདྲ་མ་ཟིག་རེད། དེ་བལྟས་སོང་ན་ད་ཡིན་ན་ཡང་འདང་ཅིག་བཤད་པ་མང་ང་བཏང་མྱོང་བ་ད་དེ་ཁ་བསྒྱུར་མི་ཉན་གི། ད་དེ་ཁ་བཞག་པ་དང་སྲིན་མོ་ཞེས་བཞག་པ་དང་། འདི་བརྡ་ཆད་ནི་འདི་ཁ་བཞག་པ་དང་། ད་ཟེར་ད་འདི་ཁ་བཞག་བཏང་རེད། དེ་ད་ཁོ་ན་སྒྲ་ཚིག་གི་མགོ་མའི་གསལ་བྱེད་ཡིན་ཟེར། ན་ཡོན་མོ་ཟེར་གོ་ནོ་འདི་ཆི་མོ་ཟིག་རེད་ཟེར་ན། ཡོན་མོ་ཟེར་གོ་ནོ་འདི་གཙོ་བོ་དབྱངས་ཡིག་ག་བྱེད་དགོས། ད་བ་ས་ག་བཏགས་སྒ་བཏགས་སྒྲ་གི་སྒྲ་ག་ས་བཞག་སྒྲིག་ལྟ་བུ་མཚོན་རྒྱུ་ན་དེའི་ནང་གི་གུ་ཟིག་ག་ར། གི་གུ། དེ་ནས་ད་རྗེས་འཇུག་ག་ར། དེ་ནས་ཡང་འཇུག་ས་ར། འདི་ཆོ་ཡོན་མོ་ཟེར་གོ། ད་དབྱངས་ཀྱི་ཡ་སྤྱོད་མ་སྤྱོད་དང་དབྱངས་ཀྱི་ཡ་ནང་ན་ནོ་ཚང་མ་ཕྱིར་ན་ད་ཁི་ཅི་བྱེད་ཆོག་སྲིན་མོ་ཟེར་ནོ་དེ་གོ། ད་བ་ར་སྲིན་མོ་ཅན་ལ་འཇོག་ཆི། ས་ར་སྲིན་མོ་ཅན་ལ་འཇོག་ཆི། ག་ར་སྲིན་མོ་ཅན་ལ་འཇོག་ཆི། བ་ས་ག་འདི་ཆོ་སྲིན་མོ་ཅན་ལ་འཇོག་ཆི། སྲིན་མོ་ཟེར་དུས་ག་འདི་ན་འཇོག་ཆི། ད་ཁྲོ་མ་ལུས་དོ་ནོ་དབྱངས་ར་ར། ཨུ། ད་ཨ་གི་ཨི་རེད། ཨི་ཡོན་མོ་རེད། དེ་ནས་ག་ཡོན་མོ་རེད། ས་ཡོན་མོ་རེད་ཡ། ཁི་ཅི་ཡོན་མོ་སྲིན་མོ་དེ་ཁ་ལྟ་གི་ཡོད་གི། ད་འདི་ག་རི་མོ་ཟིག་འབྲི་རྒྱུ་ན་ཨ་ཅི་འདི་ཁ་ལྟ་གི་ཡོད། སྲིན་མོ་ཡོན་མོ་ཟེར་གོ་ནོ་འདི་ཨ་ཅི་ད་ཟ་གི་ཅི། ད་ཅི་བ་ས་ག་ད་ཅི་བོད་ཡིག་ཨ་རྟག་ཆེས་མང་བ་འདི་རེད། སྒྲ་ཚིག་ནང་གི་སྒྲ་རྒྱུ་ཆེས་མང་ཡིག་གི། འདི་ལྟ་བུ་མཚོན་རྒྱུ་ན། ད་འདི་ཚོ་ད་ཞིག་གི་བོད་གི་སྒྲ་ཚིག་མང་ལ་ཅི་རེད། ད་ཁོ་ཡོན་མོ་སྲིན་མོ་ཡོན་མོ་ཟེར་གོ་ནོ་ཆི་ཟེར་གོ་ན་སྲིན་མོ་ཟེར་ན་འདི་འདི་གོ་ལེ་འདི། འདི་ཆི་ཟེར་ན་ད་ཅི་ཟེར་གོ་ན་སྲིན་མོ་ཟེར་གོ། ད་འདི་གི་མན་ཆད་ཚང་མ་ཆི་ཟེར་ན་ཡོན་མོ་ཟེར་གོ་འདི། འདི་ད་ཅི་ཟེར་གོ་ན་ཡོན་མོ་ཟེར་གོ་ནོ་འདི་འདི་ཟེར་གོ། སྲིན་མོ་ཟེར་གོ་ནོ་འདི་ཟེར་གོ། སྐད་ཆ་ཟེར་སྲིན་མོ། ད་སྒྲ་ང་རོ་ཟེར། སྒྲ་ང་རོ་ཟེར་ན་ད་འདི་སྒྲ་ཚིག་འདི་གི་འདི་ན་ཁུ་ཐུ་མ་འདི་རེད་འདི། ད་རུང་ཅི་སྒྲ་ང་རོ་ཟེར་གོ་འདི། འདི་གི་ན་ད་སྲིན་དེའོ་ཟེར། ག་ དེ་གི་ད་ཁུ་གི་ཡིན་གྱི་ན་སྒྲའི་ང་རོ་ཧྲིན་ཏེའོ་འདི་ཡོད་མོ་འདི་ཆོ་ཚང་མ་གི་ད་ཨ་ཆེ་ཆེ་ན་ད་སྒྲ་ཚིག་གཅིག་གྲུབ་པ་རེད་འདི། འདི་སྒྲ་ཚིག་གཅིག་ད་ཅི་ཞིག་གོ་ནོ་འདི་གི་ནང་གི་སྒྲ་ཚིག་ཟེར་གོ་ནོ་འདི། ཅི་ཞིག་ལ་སྒྲ་ཚིག་ཞེས་ཟེར་ཟེར་ན་ཅི་ཁི་གཉིས་ཀ་ཅི་སྒྲ་ཚིག་མཚན་ཉིད་ཟེར། སྒྲ་ཚིག་ཟེར། འདི་ད་ཅི་བོད་རྒྱ་སྐད་ཁོངས་གི་ཡིན་གྱི་ན་སྲོལ་རྒྱུན་རྒྱ་གི་སྐད་བརྡ་རིག་པ་གི་སྐྱོ་གི་ཡིན་གྱི་ན་གཞུང་ལུགས་སྦྱངས་ད་འདི་མོ་གི་རིག་པ་ཟིག་གི་ད་དེ་ཡི་གི་དེ། དེ་གི་ད་རང་རྒྱལ་གི་རྒྱ་མང་ཞིག་གི་བོད་སྐད་ལ་ཞིབ་འཇུག་གི་ནོ་ཚང་མ་གི་ར་འུ་ཅི་བོད་སྐད་ལ་ར། འདི་གི་བསམ་གཞིག་འདི་གི་ཞིབ་འཇུག་བྱེད་ཐུབ་དགོས་ནི་ད་འོ། བོད་སྐད་ཀྱི་ཧྲིལ་མོ་ཁྱད་ཆོས་ཆི་མོ་ཟིག་གི། བོད་སྐད་ཀྱི་ཡིན་མོ་ན་ཁྱད་ཆོས་ཆི་མོ་ཟིག་གི། བོད་སྐད་ཀྱི་སྒྲའི་ང་རོ་ཁྱད་ཆོས་ཆི་མོ་ཟིག་གི། ད་དེ་ད་ཞིབ་འཇུག་གི་འདུག་གི་འཇུག་སུ་ལམ་ཐིག་ན་མོ་དུ་མོ་ཟིག་དེ་ནུ་དེ་གི་ད་འདྲ་སྒྲ་ཚིག་གི་མགོ་མའི་གསལ་བྱེད་ཡིན་ཟེར། ཡིན་མོ་ཞེས་བྱ་བ་ནི་ཧྲིལ་མོ་ཡི་གཞུག་མའི་སྒྲ་རྒྱུད་ཡིན། ད་སྒྲ་རྒྱུད་ཡིན། སྒྲའི་ང་རོ་ཞེས་བྱ་བ་ནི་སྒྲ་ཚིག་ཧྲིལ་བོ་གི་སྒྲའི་ཐོག་མ་དེ་ལ་བྱེད་ཀྱི་ཡིན་ཟེར། ད་ག་ཐིག་ཡ་ན་མ་ན་རྒྱུ་ནི་གི་ན་ད་ཧྲིལ་འདི། ད་འདི་ཆོ་གསུམ་པོ་ད་སྒྲ་ཚིག་གཅིག་གྲུབ། འདི་ཅི་ཞིབ་འཇུག་བྱེད་ཐུབ། ད་འདི་ཡིན་གྱི་ན་ཁི་ག་ངས་འདི་རྒྱ་ཡིག་གི་མ་ནང་ད་འདི་འུ་ཆོ་དཔེ་ཆ་ཐོག་ན་མེད། ད་འདི་ཆོ་རེད་འདི། ཧྲིལ་མོ་ཡིན་མོ་ཧྲིལ་འདི། ད་རྒྱ་གི་སྐྱོ་གི་ཡིན་གྱི་ན་ཡིན་ཡུན་ཤེས་ཟེར་གོ་ནོ་འདི། རྒྱ་འདི་ཡིན་གྱི་ན་བརྡ་སྤྲོད་ལ་དཔེ་ཆ་གཉིས་ཡོད། སྐད་གདངས་ལ་ཞིབ་འཇུག་བྱེད་པ་ལ་ཁི་ཆོ་ཆེ་ཡུན་ཟེར་ནི་ཟིག་ཀོང་ཡུན་ཟེར་ནི་ཟིག་ཆེ་ཡུན་ཀོང་ཡུན་ཟེར་གོ་ནོ་འདི་ཁི་ཆོ་རྒྱ་གི་སྐད་ཀྱི་གདངས་ཞིབ་འཇུག་བྱེད་ཐུབ། དེ་ད་ཡིག་གཟུགས་ལ་ཞིབ་འཇུག་ད་ཁི་རྒྱ་འདི་表音ཟེར་ར་ར། དོན་མཚོན་པའི་གི་ར། རྒྱ་གི་དོན་འདི་ཏ་ཟེར་གོ་ནོ་འདི་ཆི་གི་དོན། རི་ཟེར་གོ་ནོ་འདི་ཆི་གི་དོན། བཤད་དགོས་ན་གང་ཉོ་说文解字ན་འགྱོ། ཁི་ཆོ་说文解字ཟེར་གི། འདི་གཉིས་ཀ་ད་འུ་ཚོ་རྒྱ་གི་ན་རེ་གི་ཁིར་གི་རྒྱ་ནག་གི་ཡི་གེ་ད་ཁི་ཆོ་རྒྱ་ཡིག་འདི་ཞིབ་འཇུག་བྱེད་སྤྱད་པོ་ཐབས་ཇུས་ཐབས་ཅིག་འདི་ད་ཆེ་ཡུན་ཟེར་གོ་ནོ་འདི། འདི་ཞིག་མང་དུ་གྲགས་པ། གཅིག་ཆི་ན་说文解字ཟེར་གོ་ནོ་འདི། ད་འདི་ཧ་ནི་ཨ་ཅེ་བོད་སྐད་ལ་ཞིབ་འཇུག་བྱེད་ནོ་ཚང་མ་གི་ར་ཞིག་ཨ་ཅེ་ཞིག་ལྟ་དགོས་ནི་དེ་མོ་ཟེར། ཆེ་ཡུན་ཟེར་གོ་ནོ་འདི་ག་ཚེག་བསྡུར་བྱེད་སྟངས། ཚེག་བསྡུར་བྱེད་སྟངས་རྒྱ་ཡིག་ག་说文解字ཟེར་གོ་ནོ་འདི་ཡིག་གཟུགས་ཞིབ་འཇུག་བྱེད་སྤྱད་པོ། ཡིག་གཟུགས་འདི་གི་ཆི་ཟིག་སྟོན་གོ་འཇོག་ཟེར་ན་འདི་གི་ཆི་ཟིག་གི་སྟོན་ནི་འདི་མོ་ཟེར། འདི་ཧི་ཏི་འདི་མྱིག་གཟུགས་གཉིས་རིག་ག་འདི་ཁ་རིག་ག་གཉིས་ཀི་ནང་གི་གཉིས་ཅི་ཟིག་རིག་ལང་ན་མིན། ད་ཡིན་འདི་ཀུན་ནོ་དོན་ད་ག་ཁུ་ཟེར་ན། 说文解字ནང་ད་ཁ་བཤད་ཀྱི། དེ་གི་ཡིན་གྱི་ན་ཉི་མ་ལྟ་བུ་མཚོན་གྱི་ན་ཁུ་འདི་ཁ་དྲི་གོ་འདི། འདི་ད་དེང་སང་ཇེར་སོང་ནས་ཅི། ད་འདི་ཁ་ལོག་སོང་། ཡོད་ལྟ་བུ་མཚོན་གྱི་ན་འདི་ཁ་དྲི་གོ། སྐད་ཆ་དྲི་གོ། ཧྲན་ལྟ་བུ་མཚོན་གྱི་ན། འདི་ལྟ་བུ་རེད། དེ་གི་ད་ང་ཚོ་ན་单人旁འདི་ཅན་པོ་འདི་འདི་གི་ནང་དོན་ཆི་ཟིག་འདི་གི་ནང་དོན་ཆི་ཟིག་འདི་གི་ཡིན་གྱི་ན་ཁོའི་ནང་དོན་ཆི་ཟིག་ཡིན་ན་ཨ་ཅི་འདི་གི་ནང་འཇུག་དུམ་ཟེར། སྒྲ་གདངས་ཆི་ལོག་གོ་གི་འདི་དང་འདི་གི་ནང་འཇུག་དུམ་ཟེར། དེ་གི་ད་རྒྱ་ནག་ར་འདི་མོ་གི་ཁི་ག་སྐད་ཆ་ལ་ཞིབ་འཇུག་བྱེད་རྒྱུ་གི་བརྡ་སྤྲོད་གི་གཞུང་བོད་སྐད་དང་འདྲ་བ་སུམ་ཅུ་པ་རྟགས་ཅན་གྱི་ཁ་སང་འདི་མོ་ཡོད་ཀྱི་ཡོད་གི། དེ་ན་ད་འདི་གི་ན་ད་ཆེ་ཡུན་ཟེར་གོ་ནོ་ནམ་ལྟར་ཟིག་ཟེར་ན་ཆེ་དེ་འདི་ནང་ན་ད་འདི་མོ་བྱེད། ཆེ་ཡུན་ཟེར་གོ་ནོ་འདི་མོ་ཟེར་འདི། གཅིག་ཡིན་གྱི་ན་ཁི་གཅིག་ད་རྒྱལ་རབས་བྱེད་ཀྱི་ན་ཆེ་ཡུན་འདི་ནས་བྱུང་ཟེར་ན་སུའི་ཁྲོ་ཅན། སུའི་རྒྱལ་རབས། སུའི་རྒྱལ་རབས་ཁི་ལ་ཐང་རྒྱལ་རབས། ད་སུའི་རྒྱལ་རབས་འདི་འུ་ཆོ་བོད་གི་ཡིན་གྱི་ན་ད་གནམ་རི་སྲོང་བཙན་གི་སྐབས། ད་ཐོན་མི་སམ་བྷོ་ཊ་ཡིན་གྱི་ན་སྤྱི་ལོ་མར་རྒྱལ་པོ་སྲོང་བཙན་སྒམ་པོ་ཅིག་ལ་སྤྱི་ལོ་617ལོ་འཁྲུངས་ནས་650ལོ་སྐུ་གཤེགས་སོང་། ད་འདི་ཡིན་གྱི་ན་དྲུག་ཐིག་གཅིག་གི་ལོ་བརྩམས་པར་ཆེ་ཡུན་ཟེར་གོ་འདི། སུའི་རྒྱལ་རབས་གི་ལུའུ་ཧྥ་ཡན་ཟེར་གོ་ནོ་འདི་གི་བསྒྲིགས་ནས་ཟེར། དེ་གི་ད་འདི་ཁི་ཆོ་འདི་ཁ་ཆེ་ཡུན་ཟེར་གོ་ནོ་འདི་འུ་ཆོ་ཆི་ཟིག་ག་དར་ཟེར་ན་རྒྱ་ནག་འདི་ཐང་རྒྱལ་རབས་སུའི་རྒྱལ་རབས་ཧན་རྒྱལ་རབས་ནས་ད་སངས་རྒྱས་ཆོས་ལུགས་མང་ང་དར་སོང་སོང་ཨ་ར། ཨ་ར། ཧན་ཁྲའོ་ལི་ད་ཁི་ཆོ་འདི་ནང་ཆོས་མང་ང་དར་སོང་ཐེག་དམན་པ་གི། དེ་ཧྥན་ཝན་གི་ལེགས་སྦྱར་འདི་མང་ང་ཡོང་ན་དེ་ལེགས་སྦྱར་གི་ནང་ན་ད་སྒྲ་གཞུང་བརྗེ་དགོས། སྒྲ། ད་དེ་གི་ཤན་ཞིག་སོང་ན་ཨེ་ཡིན་ནའང་ཟེར། ད་ཆེ་ཡུན་འདི་འུ་ཆོ་ཞིག་གི་ཞིབ་འཇུག་འུ་ཆོ་བོད་གི་སུམ་ཅུ་པ་རྟགས་ཅན་གྱི་ཁ་ར་ད་དུ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་སུ་དེ་ནས་ད་བོད་ལ་དར་ར་ཟེར་དགོས་གི་མོ། ད་ཁ་དུས་སྐབས་གཉིས་ཀ་ཐུག་ཐུག་གི་འདྲ་ཕལ་ཆེར་སྔ་གཞུག་ལོ་20་30གི་མིན་ད། འདི་འུ་ཆོ་ཞིག་གི་ཆེ་ཡུན་ཟེར་གོ་འདི་ཞིག་ཞིབ་འཇུག་ཡེད་ཀྱི་ན་སྤྱི་ལོ་ད་དྲུག་ཐིག་གཅིག་འདི་ཡིན་གྱི་ན་མཁས་པ་ཉག་གོ་བོན་ཧན་ཟེར་ནི། དེ་མོ་མཁས་པ་ཞིག་གི་ཏུན་ཧོང་གཏེར་ཡིག་གི་ནང་གི་ད་ཆེ་ཡུན་གི་ཡིན་གྱི་ན་མཚན་རྒྱན་ཟེར་ཤོག་དྲིལ་ལྷང་རྙེད། ཡོད། དེ་གི་ཅི་ཏུན་ཧོང་གཏེར་ཡིག་གི་ན་ཅི་སུམ་ཅུ་པ་གི་རྩ་བ་ར་ཡོད་གི། སྒྲ་འཇུག་ཤེས་དེ་ར་ཡོད་གི། འདི་ཨ་ནི་ཆི་ཟིག་ག་བྱུང་ཆེ་ཡུན་འདི་དྲིལ། དེ་གི་ད་འདི་གི་ཡོང་ན་ཁི་ཅིག་ད་ཐང་ཡུན་ཟེར། ཐང་ཡུན་ཟེར་གོ་ནོ་འདི་ད་ཆེ་ཡུན་འདི་གི་རྨང་གཞི་བསྒྲིགས་ནོ་འདི་ད་ཅི་ལོ་ཐང་རྒྱལ་རབས་སྐབས་ལ་བྱུང་ནོ་རེད་འདི། འདི་ལོ་732གི་ལོ། ན། ད་འུ་ཅི་རྒྱལ་པོ་ཡིན་གྱི་ན། ཁྲི་སྲོང་ལྡེ་བཙན་གི་སྔ་གཞུག་དེ་མོ་ཟིག་གི་སྐབས་ར། དེ་གི་ད་ཀོང་ཡུན་ཟེར་གོ་ནོ་འདི། ད་འདི་ཆེ་ཡུན་ཐང་ཡུན་ཀོང་ཡུན་ཟེར་གོ་ནོ་འདི་ཧ་ནི་ནང་དོན་གཅིག་རེད། ཁི་ཆོ་ནི་ཆེ་ཡུན་གི་ནང་ཀོང་ཡུན་འདི་སུང་རྒྱལ་རབས་སྐབས་ལ་བྱུང་འདི་སྤྱི་ལོ་གཅིག་ཐིག་ཐིག་ཐིག་བརྒྱད། སོང་རྒྱུ་རེད། ད་ཨ་ཅེ་ཏག་ཏག་བོད་སིལ་བུར་གནས་པ། ཨ་ཅེ་བོད་སིལ་བུར་གནས་པའི་སྐབས་དེར་ད་བོད་ཐོར་ཞིག་ཏུ་སྐྱེ་ས་སྐྱ་བ་གང་མ་བཟང་ནོ་ཡིན་ན་ད་ལོ་300་གི་བར་དུ་ཁི་ཆོ་སོང་རྒྱུ་རེད། དེ་བྱུང་ཟིག་ཨ་ཅེ་བོད་ལ་ར་དེ་དུས་གི་མང་ང་བྱུང་ཟིག་ཟིག་གི་ད་བརྡ་སྤྲོད་གི་ཕྱོགས་ནས་འདི་གི་ཕྱོགས་ནས་ད་མ་དགོས་མཚོན་ཆ་ལྟ་བུ་འདི་མོ་མང་ང་བྱུང་། འདི་ད་འདིའི་ནང་ན་ད་ཕྱིར་ན་ད་ཆེ་ཡུན་ཟིག་གོ་ཐང་ཡུན་ཟིག་གོ་འདིའི་ནང་ན་ད་ད་གཟོད་ཡིན་གྱི་ན་ཧྲིན་མུ་ཡུན་མུ་ཧྲིན་ཐེའོ་ཟིག་ད་འདི་མོ་གི་ཁུ་ག་རིགས་ལམ་ཟིག་ཡོད་ནི། ད་འདི་ད་ཆེ་རྒྱ་ཆེ་བོ་ཁུ་ཅི་འདྲ། རང་རྒྱལ་ལ་སྲོལ་རྒྱུན་སྐད་ཡིག་ཞིག་བྱེད་ཐབས་ཤིག་ཡོད་པ་དེ་ཟིག་ད་སྲོལ་རྒྱུན་གྱི་བྱེད་ཐབས་འདི་ཀོ། འདི་ཀོ། འདི་ཡིན་གྱི་ན་ཁུ་ག་དེ། དེ་འདྲ་ཡིན་གྱི་ན་ཧྲིན་མུ་འདི་ཡིན་གྱི་ན་ཁུ་གི་ཅི་ཕྱིར་བཏང་སོང་ན་ད་ད་བཤད་ཐུབ་མོ་འདིར། ད་འདི་ཡིན་གྱི་ན་ཧྲིན་མུ་ར་ཁུ་ག་གསལ་བྱེད་ཅིག་གི་གཉིས་ཁྱད་པར་ཟིག་བྱེད་དགོས་གི། ད་ཧྲིན་མུ་ལ་ཡིན་གྱི་ན་འདི་འདྲ་འདི་དག་ཞིག་ག་ཁྱེར་ནས་ཧྲིན་མུ་འདི་ལ་ཡིན་གྱི་ན་ད་ཅིག་ཁ་རྐྱང་གི་གསལ་བྱེད་ཡོད་ལ་ཉན་འདུས་ཀྱི་གསལ་བྱེད་ཀྱང་ཡོད་ཆོག་འདི། ད་ཧྲིན་མུ་ནང་ན་ཡིན་གྱི་ན་ཁ་རྐྱང་གི་གསལ་བྱེད། གསལ་བྱེད་གཅིག་ཅན། གསལ་བྱེད་ཡི་གེ་གཅིག་ཅན་ཡོད་ཆོག་གོ། ཡང་ན་ཡིན་གྱི་ན་ཉན་འདུས་ཀྱི་གསལ་བྱེད་ཀྱང་ཡོད་ཆོག་གོ། དེས་ན་ད་ཉན་འདུས་གསལ་བྱེད་ནང་དུ་མང་ཆེ་བར་དང་བའི་གསལ་བྱེད་ཀྱི་སྒྲ་དང་རྙོག་པའི་གསལ་བྱེད་ཀྱི་སྒྲ་ཡང་ན་སྲོག་ཆེན་དང་སྲོག་ཆུང་མཉམ་དུ་གནས་ཡོད། ད་འདི་ད་ཆི་ཟིག་གོ་འདྲི་ཟེར་ན་དང་བའི་གསལ་བྱེད་ཀྱི་སྒྲ་དང་རྙོག་པའི་གསལ་བྱེད་ཀྱི་སྒྲ་མཉམ་པའི་བསྡད་ཡོད་གི། ད་དཔེ་འཇོག་རྒྱུ་ན་དང་བའི་གསལ་བྱེད་ཀྱི་སྒྲ་རྙོག་པའི་སྒྲ་ཡིན་གྱི་ན་ཁུ་ཡིན་གྱི་ན་ད་འདི་ཡིན་གྱི་ན་འདི་དང་བའི་གསལ་བྱེད་ཀྱི་ན། གི་གུ་ལྟ་བུ་འདི་ཤེས་འདུག་ག་འདི་ཧྲིན་མུ་ར་ད་ཅི་འདི་མ་ན་དབྱངས་ཅི་ར་ད་གི་གུ་ཟེར་ན་འདི་དབྱངས་ཟེར་བཞག་དང་ད་ཅི་ཁུ་ནང་དོན་འདི་ཤེས་འདི་དང་བ་འདི་རྙོག་དྲ་འདི་གི་གུ་འདི་ཤེས་འདུག་འདི་ཤེས་དེ་མེད་གི་ཟེར་གོ་ནི་ག་ཁུ་སྤྱིར་བཏང་གི་ཁྱད་ཆོས་གི་གུ་འདི་ཤེས་དེ་མེད་གི་གི་དང་གི་ཤེས་འདི་དང་བ་དང་དང་བ་འདི་དང་བ་དང་རྙོག་དྲ་ཟེར་ད་ཅི་འདི་སྒྲ་མེད་སྒྲ་ལྡན་ར་ར་ཨ་ལེ་ཁུ་ཉན་འདུས་ཀྱི་གསལ་བྱེད་ཀྱི་ཁྱད་ཆོས་ཤེས་དགོས་ནི་ག་སྤྱིར་བཏང་ང་འདི་ཤེས་དེ་འདི་ཤེས་དེ། ཉན་འདུས་ཀྱི་གསལ་བྱེད། ད་འདི་བལྟས་ཡོང་ན་ཆི་ན་རྒྱ་ནག་གི་པེ་ཅིན་སྐད་ཆ་འདི་འོ་བཟོ་འཇུ་ན་ཚང་མ་ཧྲིན་མུ་ཚང་མ་གསལ་བྱེད་གཅིག་གི་གཅིག་ཡིན་ཞེས་ད་དེའང་ངས་ཆོས་གཅིག་ལྟ་ཁི་ཆོ་ཡིན་གྱི་ན་ཉན་འདུས་ཀྱི་གསལ་བྱེད་ཀྱི་ཁྱད་ཆོས་འདི་མེད་གི་མོ། རྒྱ་ནག་སྐད་ཆ་པེ་ཅིན་སྐད་ལ་མེད། ཚང་མ་གསལ་བྱེད་གཅིག་གི་གཅིག་གཅིག་རེད། ཅི་བོད་སྐད་ལྟ་བུ་མཚོན་གྱི་ན་ད་སྒྲིག་ལྟ་བུ་མཚོན་གྱི་ན་སྐད། ད་བ་ས་ག་འདི་ཆོ་ཡོད་ནི་འདི། འདི་བཤད་དང་ད་བ་རྙོག་དྲ་རེད་མོ་ཅི་ན། ས་དང་སྒྲ་རེད་མོ། ག་རྙོག་དྲ་རེད་མོ། ར་རྙོག་དྲ་རེད་མོ། ད་ཅི་བཤད་ཅི་ན་རྙོག་དྲ། དང་སྒྲ་རྙོག་དྲ། རྙོག་དྲ། འདི་ཤེས་དེ་གོ་འདི། འདི་གི་བཤད་སྟངས་འདི་ར་འདི་གི་བཤད་སྟངས་ཉག་གཅིག་ཟིག་མི་གཅིག་གི་འདི། ཁིར་གི་བཤད་གོ་གི་མོ་འདི། དང་སྒྲ་ར་རྙོག་དྲ་བཤད་གོ་དང་སྒྲ་དང་སྒྲ་བཤད་མེད་གི་དེ་ཟིག་གོ། ཨ་ཆུ་ལྟ་བུ་སོང་ཙི་ན་རྙོག་དྲ་རྙོག་དྲ་རྙོག་དྲ་བཤད་དོ་འདི་བ་ག་ར་འདི་ཤེས་ཡོད་གི་འདི་བ། འདི་ཡིན་གྱི་ན་ཅི་བོད་སྐད་གི་རྫ་གི་ཁྱད་ཆོས། ཁི་བཤད་ཆུ་འདྲ་མོ་དེར་ད་ཉན་འདུས་གསལ་བྱེད་ནང་དུ་མང་ཆེ་བ་ཟེར་ད་ཕལ་ཆེར་ཡིན་གྱི་ན་ཆེ་བསྡད་ཡོད་གི་ཟེར་ན་དང་བའི་གསལ་བྱེད་ཀྱི་སྒྲ་དང་རྙོག་པའི་གསལ་བྱེད་ཀྱི་སྒྲ་མཉམ་དུ་བསྡད་ཡོད་གི། ཡང་ན་ཡིན་གྱི་ན་སྲོག་ཆེན་དང་སྲོག་ཆུང་མཉམ་དུ་ཡོད་གི་དེ་ཟེར། འདི་འུ་ཆོ་ཁི་གི་ཁྱད་ཆོས་ཟེར། དེ་གི་ད་འུ་ཆོ་ཨ་མདོ་གཅིག་འཇོག་ཨ་མདོ་བོད་སྐད་དུ་ཟེར་གི་འདི། ཨ་མདོ་བོད་སྐད་དུ་ཉན་འདུས་གསལ་བྱེད་ཆེ་བསྡད་ཡོད་གི་ཟེར་ན། ཉན་འདུས་གསལ་བྱེད་ཀྱི་ནང་ཚང་མ་རྙོག་པའི་གསལ་བྱེད་ཀྱི་སྒྲ་དང་རྙོག་པའི་གསལ་བྱེད་ཀྱི་སྒྲ་འདི། འདི་འུ་ཆོ་ཨ་མདོ་བོད་སྐད་ཀྱི་ཁྱད་ཆོས་ཟེར་འདི། ཉན་འདུས་གསལ་བྱེད་ཆེ་བསྡད་ཡོད། གསལ་བྱེད་ཀྱི་གི་ཉ་ཅི་ལྟར་བསྡད་ཡོད། ད་སྒྲ་ལྡན་སྒྲ་མེད་བཤད་བསྡད་ཡོད་གི་ནོ། སྒྲ་ལྡན་དང་སྒྲ་ལྡན། སྒྲ་མེད་དང་སྒྲ་མེད་བཤད་བསྡད་ཡོད། ད་བླ་བྲང་སྐད་ལྟ་བུ་མཚོན་གྱི་ན་ཚང་མ་ཆི་ཟེར་ན་སྒྲ་ལྡན་དང་སྒྲ་ལྡན་བཤད་བསྡད་ཡོད། ཚང་མ་རྙོག་པའི་གསལ་བྱེད་ཀྱི་སྒྲ་དང་རྙོག་པའི་གསལ་བྱེད་ཀྱི་སྒྲ། སྒྲ་ལྡན་གྱི་སྒྲ་ལྡན། ཡང་ན་དང་བའི་གསལ་བྱེད་ཀྱི་སྒྲ་དང་དང་བའི་གསལ་བྱེད་ཀྱི་སྒྲ་འདྲེས་ཏེ་ཡོད་པ། འདི་ལྟ་བུ་ཆེ་བོད་སྐད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་རེད། རྫ་ནི་འདི་ཤེས་བྱེད་དགོས། དཔེར་ན་ད་འདི་ཞིག་གོ་འདི། འདི་ཆེ་ལོག་གོ་ན། ཧ་པ་ཟེར་དང་ན་ཧ་ཟེར་དང་ད་ང་ཚོ་ན་ཨ་ཟེར་དགོས་པ་ཆེ་ད་ལོག་གོ་ནོ་འདི་ཧ་པ་ཟེར་དང་ན་འདི་རེད། འདི་ཤེས་ལོག་དང་ན་ད་ཧ་པ་རེད། ཧ་པ་ཁུ་ད་ལོག་གོ་ནོ་སྒྲ་གདངས་སྐད་ཆ་ནི་ཧ་པ་རེད། ཡིན་ནའང་ད་འདྲ་ནོ་ཆེ་འདོད་ཁུ་ཟེར་ན་འདི་ཤེས་འདོད་གོ་འདི། ཨོ་ད་ང་ཡིན། ཨོ་ཧབ། ཧབ། ཨོ་དེ་རེད། ཁོའི་ནང་དུ་ཧབ་ཉིད་དུ་འགྱུར་ལ་ཁོ་ཉན་ཧབ། ཨོ་ད་ཧབ་ཐེ་དེའོ་གོ་སི་ཐེ་དེའོ་ཧབ། ཡ་དེ་ནི་ད་འདི་ཆི་ཟེར་ན། ཧད། ཧད། འདི། ཧད། ཧད། ཐེ་དེའོ་གོ་འདི། ཧད། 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 ཐེ་དེའོ་གོ་འདི། འདི་ཆེ་ལོག་གོ་ཡི་གེ་གསལ་བྱེད་ཅིག་གི་འདི་དོ། འདི་ཏྲ་རེད་ར། ཏྲ་རེད་འོ་ཨ་ཆོ། ཡི་གེ་འདི་ཐི་ཟེར་ར་ཧྲ་འོ་ཀ་འདི་ཏྲ་ཟེར་ལོ། ད་ང་ཚོ་ཧ་ཟེར་ན་ཧ། ཧ། གཞུང་གི་ཧ་ར་མ་རེད། གཞུང་གི་ཡ་གདངས་འདིར་ཡ་སྐྲ། སྐ། སྤ། སྤ། ང་ཚོ་ན་ཧ་ཟེར་གི། ཅི་ཡིན་ན་པ་དང་སྤ་གཉིས་ཁྱད་པར་ཡོད་གི། པ། སྤ། ཁྱད་པར་ཡོད་གི། གང་ན་ཡོད་དང་ཟེར། གཅིག་པ་རེད། གཅིག་སྤ་རེད། པ་ར་རེད། པ་རྐྱང་ར་རེད། གཅིག་སྤ། ད་ཅི་ཡི་གེ་འབྲི་ན་ཅི་ཨ་མདོ་ཡི་གེ་འབྲི་ན་སྤ་ཟེར་འདི་ས་པ་བཏགས་སྤ་འབྲི་རྒྱུ་ར་ར། ས་པ་བཏགས་སྤ། ས་པ་བཏགས་སྤ་ལ། སྤ་ར་ཟེར་ར། པ་རྐྱང་ང་། ཆི་གི་ཁྱད་པར་འདི་ཉ་ཆི་གི་ཁྱད་པར། ཨ། སོག་ཆུང་སོག་ཆུང་། ཨ་ཆོ་ཨ་མདོ་ཉ་ཨ་མདོ་ཉ་འདི་ཉ་ཁྱད་པར་ཡོད་གི་མོ། འདི་པ་ར་མོ་འདི་འདི་སྤ་ཟེར་ར། པ། དཔའ་ཟེར་ནོ་ཅི་ཏོ་མི་ཁི་ཀི་བཞག་དང་། འདི་ཡང་ཡི་གེ་གི་ཁྱད་ཀྱི་ཟེར་འདི། པ་འདི། ད་འདི་སྤ་ཟེར་ནོ། པ་དང་སྤ། ད་ཁི་གི་ཉན་འདོད་ན་པ་ཟེར་འདི་གི་ཕྱིར་ན་པ་རྐྱང་རེད་འདི་ཡི་གེ་འདི་འཁོར་འདི། འདི། སྤ་ཟེར་འདི་གི་ང་ཚོ་ན་ཧ་ཟེར་གོ་གི་ཟེར། འདི་ནི་ཁྱད་པར་ཟེར་འདི། པ་འདི་སྤ། གསལ་བྱེད་ཀྱི་གེ་གཉིས་རེད་འདི། གསལ་བྱེད་ཀྱི་གེ་འདི་ད་འཇི་ན་མཉམ་འདུས་ཀྱི་གསལ་བྱེད་རེད། ད་མཉམ་འདུས་གསལ་བྱེད་ཆོད་གོ་ན་འདི་དང་འདྲ་འདི་དང་འདྲ། སྒྲ་མེད་སྒྲ་མེད་མཉམ་དུ་ཡོད་པ། ཁུ་ཤེ་ད་འདྲ་དཔེར་བརྗོད་ཟིག་བཞག་ནོ་འདི་ཆུ་ན་ཨ་ཆུ་བོད་སྐད་ཀུན་ཆུ་ན་འདི། ཁུ་གི་དང་བའི་གསལ་བྱེད་ཀྱི་སྒྲ་དང་དང་བའི་གསལ་བྱེད་ཀྱི་སྒྲ་གཉིས་མཉམ་དུ་ཡོད་པ། རྙོག་པའི་གསལ་བྱེད་ཀྱི་སྒྲ་དང་རྙོག་པའི་གསལ་བྱེད་ཀྱི་སྒྲ་ཡོད་པ། ད་འདི་སྒྲ་ལྡན་གྱི་སྒྲ་དང་སྒྲ་ལྡན་གྱི་ཡི་གེ་གཉིས་མཉམ་དུ་ཡོད་པ་དང་སྒྲ་མེད་ཀྱི་ཡི་གེ་སྒྲ་མེད་ཀྱི་ཡི་གེ་མཉམ་དུ་ཡོད་པ། འདི་ད་བླ་བྲང་ཡི་གེ་གི་ཁྱད་ཆོས་རེད། ད་འདི་བཞག་ནོ་འདི་ཕྱིར་ན་ཅི་འདི་གི་འཇི་ན་འདི་གི་མ་ན་མོ་འདིར། གསལ་བྱེད་དང་བའི་གསལ་བྱེད་ཀྱི་ཡི་གེ་འདི་ཧ་ར་དང་བ་གསལ་བྱེད་ཀྱི་ཡི་གེ་འདི་ར་དང་བའི་གསལ་བྱེད་ད་སྤ། སྟ། སྐ། རྩ། སྐྲ། སྐྱ། འདི་རེད། ད་འདི་མི་གཅིག་གི་འདི། འདི་རྙོག་དྲ་ཟེར་ར་ད་ཅི་སྦ་ར། འདི། གི་ཟེར་ག་ཉ་གི། ག་ཟེར་འདི་ག། ག། ཀ་མ་ར་ཀ་ཚན་ཚན་ན་ག་ཟེར་ག་ཟེར་ལོག་ནི་ཡོད་ག་ག་ཟེར་ཟོ་ག། ག་ཡི་གེ་ད་འདི་འདྲ་ཟེར་འདི། འདི་འདྲ་འདི་འདི། ཡི་གེ་འདི་འདི་གསལ་བྱེད་ཀྱི་ཡི་གེ་ག་རེད་ག། ག། ག། ད་ཅི་འདི། ག་ར་སྦ་ཉ་མཉམ་པའི་འོ་འདི་འདི་སྒྲ་ལྡན་འདྲ་མོ་འདི་སྒྲ་ལྡན་ད་འདི་ཅ་ག་སྦ། ག། ག་རྫ། ག་རྒྱ། ག་སྒྲ། ཐེ་དོན་མ་ད་ཧ་སྦ་ཧ་ག་དེ་ཁ་མེད་གི་ཟེར། ཧུབ། ཧ་ར་ཧ་འདི་དང་། དང་བའི་གསལ་བྱེད་ཀྱི་སྒྲ་དང་པ་དང་བའི་གསལ་བྱེད་ཀྱི་སྒྲ་ཧུ་པ། ཧུ་ཏ། ཧུ་ཀ། ཧུ་ཙ། ཧུ་ཀྲ། ཧུ་ཅ། འདི་ཁ་ཡོད། ཡང་རྙོག་དྲ་དང་རྙོག་དྲ་ཉན་དུ་གི་སྦ། གི་ག། གི་རྫ། གི་རྒྱ། གི་སྒྲ། འདི་ལྟ་ཕྱིར་ན་བླ་བྲང་གི་ཨ་མདོ་བོད་སྐད་དུ་ཟིག་ད་ཨ་མདོ་བོད་སྐད་དུ་འདི་ན་མཉམ་འདུས་ཀྱི་གསལ་བྱེད་འདི་གི་ཁྱད་ཆོས་འདི་ཁ་ཡོད། ད་ཅི་གོང་ནས་ཨ་ཅི་བཤད་བཏང་ན་མོ་མཉམ་འདུས་ཀྱི་གསལ་བྱེད་ནང་དུ་མང་ཆེ་བ་ཕྱིར་ན་དང་བའི་གསལ་བྱེད་ཀྱི་སྒྲ་དང་རྙོག་པའི་གསལ་བྱེད་ཀྱི་སྒྲ་གཉིས་ཀ་ཡོད་གི་ཟེར་ན་དང་བའི་གསལ་བྱེད་ཀྱི་སྒྲ་དང་རྙོག་པའི་གསལ་བྱེད་ཀྱི་སྒྲ་གཉིས་ཀ་སྤྱིར་བཏང་ང་འདི་གི་མང་ཆེ་བ། ཨ་མདོ་ཡི་སྐད་ལྡོག་ཕྱོགས་རེད་འདི། དང་བ་དང་དང་བ་མཉམ་པ། རྙོག་པ་དང་རྙོག་པ་མཉམ་པ་ད་རྙོག་དྲ་རྙོག་དྲ་ཟེར་ནས་དེ་མཉམ་པ་ཡོད་པ་འདི་ཅི་ཞིག་སོང་བ་ཛ་གི་མཉམ་པར་སོ་ད་ལྟར། འདི་ཅི་མཉམ་འདུས་ཀྱི་གསལ་བྱེད་ནང་གི་ཁུ་ག་ཁྱད་ཆོས་ཟ་གཙོ་བོ་ཟེར། འདི་ད་ཡོན་མོ་བཤད་པ་འདི། ཡོན་མོ་འདི་ད་ཆི་ཟེར་ན། ཡོན་མོའི་རྣམ་པ་རྒྱུན་དུ་མཐོང་བ་ཞིག་ནི་ཆི་ཟེར་ན་ད་དབྱངས་དབྱངས་ཀྱི་གི་ད། དབྱངས་གཅིག་དེ་ནས་ཕྱིར་ན་དབྱངས་དང་གསལ་བྱེད་འབྲེལ་ནས་བྲིས་ཡོད་ཟེར། ད་རྗེས་འཇུག་གི་རེད། འདི་གི་གསལ་བྱེད་གཅིག་གི་འདི་ད། དབྱངས་གི་ཟ་ན་རྗེས་འཇུག་ད་རུང་ཁྱོད་ཡང་འཇུག་བཟོ་ག་ར། རྗེས་འཇུག་ཡང་འཇུག་ད་ཡང་འཇུག་ད་ས་གཉིས་ཀ་རུང་། ད་ནི་ན་ར་ལ་སུམ་དང་ས་ནི་ཀ་ང་བ་མེད་ཐོར་ཟེར། ད་ད་ས་གཉིས་ཀ་ཡིན་གྱི་ན་ཡང་འཇུག་དེ་ནས་ཡིན་གྱི་ན་ད་ཡིན་གྱི་ན་ཉམས་སོང་དང་སང་མེད། བ་ས་ག་བཏགས་ག་བཏགས་ཇ་ཞབས་ཀྱུ་ཇུ་ར་ཏ་བཞག་ཇུར། དང་མ་ཡིན་གྱི་ན་ར་ད་ཡོད་ད་རུ་ཏུ། རུ་ཏུ། ཛ་ནི་ད་དུ་ཉམས་སོང་རེད། ད་བ་ས་ག་བཏགས་ག་ཇ་ཞབས་ཀྱུ་ཇུ་ར་བཞག་ཇུར། ད་ག་ན་ད་བུ་ནོ་ཅི་མི་ཤེས་མི་བཏང་སང་། སྔོན་ཆད་ཡོད་དང་། ར། ད་ཉམས་སོང་། ད་ས་ར་ཉམས་སོང་ཟེར། ཀ་བཏགས་ཀྲ་ཀ་བཞག་ཀྲག་དང་ཀ་བཏགས་ཀྲ་ཀ་ས་བཞག་ཀྲག་གཅིག་རུང་། ཀྲག་ཀྲག་གཞུང་གི་ཡིན་གྱི་ན་ཀྲག་ཀྲགས། ཡང་ཡངས། འོང་འོངས། དེ་མོ་ཟིག་ཡིན་དགོས་གི། ད་ཡིན་ན་དེང་སང་འོང་འོངས། དྲག་དྲགས། སྒྲིག་བསྒྲིགས། ད་ས་མེད་གི། ད་འདི་ཡིན་གྱི་ན། དབྱངས་སམ་དབྱངས་དང་གསལ་བྱེད་འབྲེལ་ནས་བྲིས་ཡོད། འདི་ད་ཡོད་མོ་གི། ད་ད་ཅིན། སྒྲ་རྒྱུད་འགའ་ལས་གྲུབ་པའི་ཡོད་མོ་དེ་ད་དུང་ཡོད་མོ་ཡི་མགོ་མ་དང་ཡོད་མོ་ཡི་བར་མ། ཡོད་མོ་ཡི་མཇུག་མ་བཅས་ཕྱིར་དུ་བཀར་ཆོག་ད་འདི་ཞིག་གི་ད་འོང་ཞིག་གི་དྲི་མ་ཟིག་རྙོག་དྲ་འདྲ་མོ་ཆེ་གི། དེ་གི་ད་ཡིན་གྱི་ན། སྤྱིར་བཏང་དུ་ཡིན་གྱི་ན་ཡོད་མོ་ཡི་མགོ་མ་ནི་སྤྱིར་བཏང་དུ་དབྱངས་མཐོ་བ་ཡིན། ཡོད་མོའི་མཇུག་མ་ལ་རིགས་གཉིས་ཏེ། དབྱངས་ཀྱི་ཡོད་མོའི་མཇུག་མ་དང་གསལ་བྱེད་ཀྱི་དབྱངས་ཀྱི་མཇུག་མ་གཉིས་སོ་ཟེར། ད་འདི་ཁི་ག་ཅི་དྲི་མ་རྙོག་དྲ་འདྲ་མོ་ཆེ་གི། དེས་ན་ད་སྤྱིར་བཏང་ཅི་དབྱངས་ཡིག་ཚང་མ་ར་ཡོད་མོ་ཅན་ལ་བྱེད་ཀྱི་རེད་རྒྱ་གི། ཅི་ཡོད་མོ་དེ་བཤད་དུས་སྐབས་སུ་དབྱངས་ཀྱི་ཡི་གེ་ཡོད་མོ་ཅན་ལ་འཇོག་རྒྱུ། ད་ཅི་ཨ་ཨི་ཨེ་ཨོ་ཡོད་མོ་རེད་བྱེད་ཀྱི་རེད། དེ་ནས་ཨ་ཨེ་ཨི་ཨོ་ཚོ་ད་རྗེས་འཇུག་ཅི་བོ་བཞག་གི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 ། དེ་ནས་ད་ཡོད་མོ་རྣམ་གྲངས་ད་ཞིག་མང་ང་ཡོང་རྒྱུ་རེད་ཡ། ད་ཨ་གི་གུ་ཨེ། ད་འདི་ཁ་ཡོང་རྒྱུ་རེད་ཅེས་དེ་ར། ཅེ་ཡོད་མོ་བཤད་ན་ད་བྱང་གི་ཨ་འདི་འདི་ལྟ་བུ་ཡོད་མོ་རེད་འདི། དེ་ནས་ད་ཡོད་མོ་ཅི་མ་འགྱུར་འདི་ག་དེ་ནས་ཁིར་ཁིར་ཆི་རྩེ་སོང་ན་ད་འདོད་ལ་ནི་འདི་མང་ང་ཟིག་ཡོད། འདི་ཁིར་ད་འདི་ཡོད་མོ་གི་ད་དང་ས་ཟིག་ཡོད་གི་འདི། འདི་ཨ་ནི་ཡོད་མོ་ན་འདྲ་གཅིག་གཉིས་གསུམ་བཞི་ཟིག་རྩེ་དེ་ཕྱིར་རྩེ་དང་ད་བ་གི་རྗེས་འཇུག་ཅི་བོ་དབྱངས་ལྔ་བོ་སྦྱོར་དང་ད་50་ལོངས། དེ་ད་ཡོད་མོ་རྣམ་གྲངས་ད་ཞིག་གི་མང་ང་མང་ང་ཟིག་བརྩིས་ན་ཆོག་གི། འདི་ཡིན་གྱི་ན་ཡོད་མོ་གི་ཁུ་གི་བརྩི་ཚུལ་འདྲ་མོ་དེ། དེ་ན་ད་ཡིན་གྱི་ན་སྒྲའི་ང་རོ་འདི་ཅི་མ་ཟིག་གསལ་ཅིང་རྒྱ་ཆེ་བ་ཞིག་འདུག་གི། འདི་ལེ་ཚན་མ་ན་བཞག་བཞག་ད་འུ་ཅི་སྦྱོང་ཚན་འདི་ཅི་རྫ་གི་ཆུ་སོང་བ་ཅིག་སྟེ་ད། དེ་ན་ཡིན་གྱི་ན་ཅི་ད་ས་བཅད་བཞི་བ། ཅི་ས་བཅད་བཞི་བ་འདི་ཅིག་བཤད་གོ། ས་བཅད་བཞི་བ་འདི་ཁ་བྱང་ང་ཆི་ཟིག་ཡོད་གོ་ཟེར་ན། ད་སྒྲ་བྱས་མ་ཡིན་པའི་སྐད་སྒྲའི་རྒྱུ་གཙོ་བོ། ད་སློབ་གྲོགས་ཚང་མ་གི་ཅི་ད་རག་ཅི་ཆི་ཟིག་བཤད་བཏང་ཟིག་ཟེར་ན། ད་ཅི་སྒྲ་བྱས་ནང་ནས་འཁོར་བསྡད་བཏང་། ཅི་སྒྲ་རྒྱུད་བཤད་ལས་བསྡད། སྒྲ་བྱས་བཤད། དེ་ནས་སྒྲ་རྒྱུད་བཤད། དེ་ནས་སྒྲ་ཚིག་བཤད། ད་དེ་ཡང་ད་སྒྲ་ཚིག་སྒྲ་བྱས་སྐོར་འདི་ད་གཞུང་གི་ད་ཅི་བཤད་ཚར་སོང་། དེ་གི་ད་ན་སྒྲ་བྱས་མ་ཡིན་པའི་སྐད་སྒྲའི་རྒྱུ་གཙོ་བོ་ཟེར། ད་སྒྲ་བྱས་མ་ཡིན་པ་ན་ད་རུང་སྐད་ཀྱི་སྒྲ་གི་རྒྱུ་གཙོ་བོ་གང་གང་ཡོད་གི། ད་འདི་མོ་ད་ཆ་ཚིག་གི་འདི། འདི་ཆུར། གཅིག་ཡིན་གྱི་ན་སྒྲའི་ང་རོ་ཟེར་གི་ནོ་འདིར། གཅིག་ཆི་ན་སྒྲ་གི་ལྕི་ཡང་ཟེར་གི་ནོ་འདིར། གཅིག་ཆི་ན་སྒྲ་གི་རིང་ཐུང་ཟེར་གི་ནོ་འདིར། འདི་ཆུ། འདི་ཆུ་ད་ཡིན་གྱི་ན་ཅི་སྒྲ་བྱས་མ་ཡིན་པའི་སྐད་སྒྲའི་རྒྱུ་གཙོ་བོ། སྒྲ་བྱས་མ་ཡིན་པའི་སྐད་སྒྲའི་རྒྱུ་གཙོ་བོ། ད་དབྱངས་དང་གསལ་བྱེད་ཀྱི་ཡི་གེ་འདི་སྒྲ་བྱས་ཀྱི་སྐད་སྒྲའི་རྒྱུ་གཙོ་བོ་ཟེར་གོ་ཀ་ར། སྒྲའི་ངོ་བོའི་ཆ་ནས་བཤད་པ། ད་སྒྲའི་ངོ་བོ་མ་ཡིན་པའི་ཆ་ནས་སྐད་ཀྱི་གདངས་ཡང་ཁྱད་ཆོས་འདི་མོ་རྣམ་པ་སྣ་ཚོགས་ཟིག་མང་ཟིག་ད་ཕྱོགས་གཅིག་དང་ཕྱོགས་གསུམ། གཅིག་ཡིན་གྱི་ན་ད་སྒྲའི་ང་རོ་ཟེར་གོ་འདིར། གཅིག་ཆི་ན་སྒྲ་གི་ལྕི་ཡང་ཟེར། སྒྲ་གི་ལྕི་ཡང་། གཅིག་སྒྲ་གི་རིང་ཐུང་རེད། ད་འདི་ཚང་མ་ཡིན་གྱི་ན་སྐད་ཀྱི་གདངས་ཀྱི་ཁྱད་ཆོས་གཙོ་བོ་རྐྱང་རྐྱང་རེད་ཡ། ད་སྐད་ཆ་ལ་ཞིབ་འཇུག་བྱེད་པའི་ཚེ་ན་ཅི་སྒྲ་བྱས་འདང་རྒྱག་དགོས་གི། སྒྲ་བྱས་ཞིག་བསམ་བློ་གཏོང་དགོས། ད་ཅི་གོང་ནས་སོང་ནོ་གི་དབྱངས་ཀྱི་ཡི་གེའི་རྣམ་གྲངས། དེ་ནས་དབྱངས་དང་གསལ་བྱེད་ཀྱི་ཡི་གེའི་ཆགས་ཚུལ། དེ་ལ་སོགས་ཞིབ་འཇུག་ཅིག་བྱས་ནི་རེད། དེ་མ་ཡིན་པའི་ད་རུང་ཆི་ན་སྒྲའི་ང་རོ་འདང་རྒྱག་དགོས། སྒྲ་གི་ལྕི་ཡང་འདང་རྒྱག་དགོས། སྒྲ་གི་རིང་ཐུང་འདང་རྒྱག་དགོས། འདི་ཡིན་གྱི་ན་ད་སྒྲ་བྱས་མ་ཡིན་པའི་སྐད་སྒྲའི་རྒྱུ་གཙོ་བོ་སོང་འདིའི་ནང་ནས་གཙོ་བོ་བཤད་རྒྱུ་འདི་རེད། དེ་ཡིན་དང་ན་ཡིན་གྱི་ན་ཅི་ད་སྒྲའི་ང་རོ་ཟེར་གོ་ནོ་འདི། འདི་ད་ཅི་ཡོད་མོ་ཧྲིལ་མོ་ཡོད་མོ་སྒྲའི་ང་རོ་ཟེར་ག་ད་འདི་སྒྲ་བྱས་མ་ཡིན་པའི་སྐད་སྒྲའི་ནང་བཤད་ལས་བཤད་དགོས། ད་སྒྲའི་ང་རོ་འདི། ད་འདི་དྲི་མ་ཟིག་མགོ་ཁུ་ཆེ་ཟིག་ཡིན། ད་སྒྲའི་ང་རོ་འདི། འདི་ཆི་ཙིག་ཟིག་ཅིག་ལྟ་དགོས། སྒྲའི་ང་རོའི་མཚན་ཉིད་འདི་ཁ་ཤོག་དཔེ་ཆ་འདིའི་ཐོག་ན། ཅི་ཞིག་ལ་སྒྲའི་ང་རོ་ཟེར་ཟེར་ན། ད་འདི་ཡང་སྒྲ་ཚིག་ཞོག་གི་འདི། སྒྲ་ཚིག་ནང་གི་ཟིག་ཚིག་དོན་དབྱེ་བ་འབྱེད་ཐུབ་པའི་སྒྲ་ཤུགས་མཐོ་ཚད་ལ་ཟིག་སྒྲའི་ང་རོ་ཟེར། ད་སོང་ཙི་ན་སྒྲ་ཚིག་གཅིག་གི་ནང་དུ་སྒྲ་ཚིག་གཅིག་གི་གོ་དོན་དབྱེ་འབྱེད་བྱེད་ཐུབ་པའི་སྒྲ་ཤུགས་ཀྱི་མཐོ་ཚད་ལ་ཟེར། འོ་ད་སྒྲ་ཤུགས་ཀྱི་མཐོ་ཚད་ལ་སྒྲའི་ང་རོ་ཟེར། འོ་ད་སྒྲ་ཚིག་མགོ་ཡིན་གྱི་ན་མིང་གཅིག་ད་ཡིག་འབྲུ་གཅིག་ཡིན་པ་གཞིར་བཞག་རེད་མོ། ཡིག་འབྲུ་གཅིག་གི་ནང་ན་ད་ཁིར་ག་ཡིན་གྱི་ན་གོ་དོན་དབྱེ་འབྱེད་བྱེད་ཐུབ་པ། དོན་གྱི་ཁྱད་པར་འབྱེད་ཐུབ་པ། གང་གིས་འབྱེད་ཀྱི་རེད་ཟེར་ན་སྒྲ་ཤུགས་ཀྱི་མཐོ་ཚད་ཀྱིས་འབྱེད་ཀྱི་རེད་ད། དེ་ལ་སྒྲའི་ང་རོ་ཞེས་ཟེར། ད་འདི་ད་ཅི་མཚན་ཉིད་ད་འདི་རེད། སྒྲའི་ང་རོ་ཞེས་མཚན་ཉིད་འདི། ཆུ་དུས་ཚོད་ཙི་གེ་ཟིག་ཐོན་ནོ་ཆུ་མ་ཟིག་ཧྲུག་པ། ཙི་གེ་ཟིག་མ་ཟིག་དོ་སྐར་མ་ཟིག་ག་10་ཐམ་པ་ན་ཟིག་གི་ཅི། མི་ཤེས་ན་དེ་མོ་ཡིན་ན་ཅིག་